རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་གྱིས་བལ་ཡུལ་བརྒྱུད་བོད་ནས་རྒྱ་གར་ལ་ཡང་གནས་སྐོར་ཕེབས་མཁན་བོད་མི་རྣམས་ལ་ཡང་བལ་ཡུལ་བརྒྱུད་དེ་རྒྱ་གར་ལ་ཕེབས་རྒྱུ་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དང་། དེ་དག་ལ་ཡང་ཨ་ནི་དཀའ་ངལ་སེལ་ཐབས་ལ་ཆ་རྐྱེན་གང་དག་ཡོད་པའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་དང་། ཡང་ཉེ་དུས་རྒྱ་གར་ནང་ལ་བོད་པ་སུད་ཚོང་བ་ཚོར་མེ་སྐྱོན་བྱུང་བའི་དཀའ་ངལ་སོགས་ཀྱི་དཀའ་ངལ་སྣ་ཚོགས་ཡོད་པ་དེ་དག་མ་འོངས་པ་ལ་ཡང་འགོག་ཐབས་བཅས་ཀྱི་སྐོར་ལ་ཡང་བསམ་བློ་གསར་པ་ག་རེ་བཏང་ཡོད་མེད་སྐོར་ལ་ཡང་ཨ་ནི་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡང་ཨ་ནི་བལ་ཡུལ་ནང་ལ་ཡང་ཅིག་བལ་ཡུལ་བརྒྱུད་ནས་རྒྱ་གར་ཡོང་མཁན་གྱི་གནས་སྐོར་བ་ཚོ་ལ་ཡང་ཨ་ནི་དཀའ་ངལ་མ་འཕྲད་ཀྱི་ལམ་སྟོན་གང་དང་གང་ཡོད་དེའི་སྐོར་ལ་ཡང་བཀའ་འདྲི་ཞུ་རྒྱུ་ཡིན། གོང་དུ་ཞུས་པའི་བརྗོད་གཞི་ཐོག་ལ་ཡང་བགྲོ་གླེང་ཞུ་བའི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་རྟ་མགྲིན་རྡོ་རྗེ་ལགས་ལ་ཡང་ང་ཚོ་གླེང་མོལ་ཞུ་གི་ཡིན། རྟ་མགྲིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྟ་མགྲིན་ལགས། ངས་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་དགུན་ཁ་འདུག་བྱས་བཞག་ཡོད་ཀྱི་ཡོད་རེད། ཨ་ནི་དགུན་ཁའི་དུས་ཚོད་དེ་ལ་ཡང་བོད་ནས་ཚུར་སུ་ཇཱ་ཁ་སོར་ད་གནས་སྐོར་ཡོང་མཁན་མང་པོ་ཡོང་གི་ཡོད་རེད། དང་པོ་དེ་ལ་ད་ཉེ་ཆར་རང་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནང་ལ་ཡང་མཆོད་རྟེན་བྱ་རུང་ཁ་ཤོར་ད་ས་ཡོམ་གོད་ཆག་བྱུང་ནས་ལེགས་པར་ག་རེ་ཟེར་དགོས་རེད། ཉམས་གསོ་གྲུབ་ནས་འདུག་བྱས་ཀ་ད་ཆོས་བརྒྱུད་ཆེན་པོ་བཞི་དང་བཅས་པའི་བླ་མ་རྣམས་ཕེབས་ནས་འདུག་བྱས་ག་རེ་ཟེར་དགོས་རེད། རབ་གནས་གནང་ཤག་དེའི་སྐོར་ཅིག་ག་འདྲ་བྱུང་ནས་གནས་ཚུལ་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ལགས། གཙོ་བོ་ནི་ད་ལྟ་བལ་ཡུལ་ས་ཅིག་གི་བལ་ཡུལ་ནང་ལ་ད་གནས་ཀྱི་རྩ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་གི་མཆོད་རྟེན་བྱ་རུང་ཁ་ཤོར་གྱི་དེ་ལ་འགྲོ་གྲོན་དང་ཨ་ནི་དེའི་སྒང་གི་གསེར་གྱི་ཅིག་ཟ་མ་ཏོག་དང་དེ་འདྲས་ཅིག་གི་གནང་མཁན་དེའི་སྒང་གོ་ཏེ་སི་ཏུ་རིན་པོ་ཆེ་ནས་ཀི་ལོ་25་ལྷག་ཙམ་གྱི་གསེར་དང་ཨ་ནི་མི་མང་གིས་ཀི་ལོ་1་ལྷག་ཙམ་བྱས་ནས་གང་ལྟར་ད་རེས་ཀྱི་དེའི་སྐལ་པ་བཟང་པོ་དེ་ནི་གཙོ་བོ་ནི་བོད་ཀྱི་ཅིག་གི་ས་དགེ་རྙིང་གསུམ་གྱི་ཅིག་གི་ཆོས་ལུགས་རིས་མེད་ཀྱི་བླ་མ་ཚོ་གི་མཛད་པ་ལ་བརྟེན། འདིའི་ནང་ནས་ང་རང་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་ལ་གུས་བརྩི་མཚོན་ཡག་ཆེད་དུ་མི་མང་མང་པོ་འཛོམས། ཧ་ཅང་ཕལ་ཆེར་ད་ལྟ་བར་དུ་ཅིག་གི་སྐལ་པ་བཟང་པོ་འདི་འདྲའི་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གཡས་གཡོན་ལ་བྱུང་མེད་པ་ཅིག་ངས་རྣམ་པ་གསལ་པོ་ཅིག་ངོས་བཟུང་ཞུ་བ་ཡིན། ལགས་སེ། དེ་ཆ་མཚོན་ན་ད་རིང་གི་ག་རེ་ཟེར་དགོས་རེད། འདི་ནང་ལ་ཡང་ཆོས་བརྒྱུད་ཆེན་པོ་བཞི་ཡོངས་རྫོགས་པའི་གི་ད་བླ་ཆེན་རྣམས་ཕེབས་ཡོད་པ་རེད་བ་ལགས། ལགས་རེད་ལ། དགའ་ལྡན་ཁྲི་ཟུར། དེ་ནས་ས་སྐྱ་གདུང་སྲས་སྐུ་བགྲེས་པ། དེ་ནས་ང་ཚོ་འདི་ཆོས་ཀྱི་ཉི་མ་རིན་པོ་ཆེ། ཨ་ནི་ཀཿཐོག་དགེ་རྩེ་རིན་པོ་ཆེ་ལ་སོགས་ད་ཆོས་ལུགས་ཆེན་པོ་ཚང་མ་འཛོམས་བྱས་ད་རེས་འདི་མ་ཅིག་ང་ཚོ་བོད་པ་ཚོ་གང་ག་ལོ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་བྱུང་སོང་བསམ་པའི་ཨ་ནི་སྤོབས་པ་སྐྱེ་ཡ་ཅིག་དང་། ཨ་ནི་གཙོ་བོ་ནི་ཅིག་འདི་ལྟ་བུའི་ཅིག་གི་བློ་རྒྱ་ཆེན་པོའི་ཐོག་ནས་ཨ་ནི་བལ་ཡུལ་ལ་ཅིག་གི་ཕྱག་དངུལ་དང་འགྲོ་གྲོན་བཏང་པ་དེ་ལ་ཨ་ནི་དེ་ཡོད་པའི་མི་མང་ཚང་མ་ཧང་སང་ཡ་དང་ཨ་ནི་མིའི་མི་རང་སྐྱིད་འགྱུར་ཡ་གི་གནས་ཚུལ་དེར་བྱུང་སོང་ཟེར་བ་ཡིན། ལགས་སེ། སྐལ་པ་ཤིན་ཏུ་ནས་བཟང་པོ་བྱུང་སོང་། ལགས་སེ། དེ་ནས་རྟ་མགྲིན་རྡོ་རྗེ་ལགས། ད་བོད་ནས་ཚུར་བལ་ཡུལ་བརྒྱུད་ནས་རྒྱ་གར་ལ་ཡང་གནས་སྐོར་ཕེབས་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བོད་ནས་ཚུར་ཕེབས་མཁན་ཚོས་ཀྱི་དང་པོ་ཚུར་ཅིག་བལ་ཡུལ་བརྒྱུད་ནས་ཕེབས་དུས་ཙ་ནས་གྲ་སྒྲིག་དང་ཆ་རྐྱེན་རོབ་ཅིག་ག་རེ་ཅིག་འཛོམས་ནས་ཨ་ནི་ཚུར་ཕེབས་དགོས་ཀྱི་ཡོད་རེད། ད་གཙོ་བོ་ནི་ཕི་ནས་ཕེབས་པའི་སྐབས་ལ་དེང་སང་བལ་ཡུལ་ལ་ལྟ་སྐོར་བ་ཡོང་མཁན་ནང་ནས་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་མང་ཤོས་དེ་རེད་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་བོད་ནས་ཕེབས་མཁན་བོད་མི་ཡོངས་སུ་རྫོགས་པ་ཀྲུང་གོའི་ལག་འཁྱེར་དེ་འཁྱེར་བྱས་ཕེབས་དུས་ཅིག་གི་ཆ་སྙོམས་ཀྱི་ཐོག་ནས་ཞུས་པ་ཡིན་ན་ཁོང་ཚོ་གང་ག་ཁྲིམས་མཐུན་ཅིག་ཡིན་པ་དང་ཁོང་ཚོ་གང་ག་ལོ་ཅིག་གི་རང་དབང་ལ་བེད་སྤྱད་ནས་ཨ་ནི་ཐོབ་ཐང་སྤྲད་པ་ནང་བཞིན་དེ་ཕེབས་ཀྱི་ཡོད་རེད། ཡིན་ནའི་ད་གནས་ཚུལ་ཁ་ཤས་ཅིག་ལ་སྐད་དང་འགྲོ་ལུགས་འགྲོ་སྟངས་མ་ཤེས་པའི་ཐོག་ནས་དཀའ་ངལ་ཅིག་ལྷག་གི་ཡོད་པ་ཡིན་ཙང་ངས་དེ་དོན་ཚན་གསུམ་ཅིག་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཞུས་ཆོག་པ་ཅིག་ཞུ་བ་ཡིན། ལགས་སེ། དོན་ཚན་གསུམ་དེ་གསུང་རོགས་གནང་ལགས། དོན་ཚན་གཅིག་དེ་དང་པོ་དེ་ག་རེ་ཟེར་ན་དེང་སང་ཅིག་གི་རྒྱ་གར་སྒོར་མོ་500་དང་1000་དེ་ཨ་ནི་འགྲོ་རྒྱུ་མེད་པ་བཟོས་པའི་རྐྱེན་གྱིས་ཡང་བོད་ནས་ཕེབས་མཁན་ཁ་ཤས་ཀྱིས་དེ་དབུ་མ་ཚོས་པ་བྱས་བོད་ནང་རྒྱ་ནག་ནང་ལ་དེ་འདྲས་ཀྱི་པེ་ཤག་ཉོས་པ་དང་བརྗེ་པོ་བརྒྱབ་པ་བཅས་ཡོང་པ་དེ་འདྲས་ཡིན་ན་དེ་རྩ་བ་ནས་གནང་ཡ་མེད་པ་དེ་ཐུགས་ལ་ངེས་གཏན་གནང་རོགས་གནང་ཞུ་ཡ་ཡིན། དེ་དེ་ཕེབས་པ་ཡིན་ན་ཅིག་གི་པེ་ཤག་དེ་བེད་སྤྱོད་མ་འགྲོ་བ་ཙམ་མ་ཟད་སྐུ་ངལ་འཕྲད་རྒྱུ་ཡིན་པ་དེ་གསལ་པོ་ཡིན་པ་ཡིན་ཙང་དོན་ཚན་དང་པོ་དེ་པེ་ཤག་གི་ཐོག་ལ་ཅིག་གི་བྱུང་ན་ཀྲུང་གོའི་སྒོར་མོ་དེ་ཨ་ནི་མ་བྱུང་ན་ཨ་རིའི་ཅིག་གི་ཌོ་ལར་དེ་འདྲའི་མང་པོ་བསྣམས་ཕེབས་ཀྱི་མ་རེད། དེ་ཙང་ཨ་རིའི་ཌོ་ལར་དེ་བེད་སྤྱོད་བཏང་བྱས་གནང་བ་ཡིན་ན་དེ་དངུལ་ཁང་དང་ཨ་ནི་གནས་སྐོར་གྱི་ས་ཆ་ག་ས་ག་ལ་འགྲོ་རྒྱུ་ ཆོག་གི་ཡོད་རེད། དེ་འདྲ་ཡིན་ཙང་ཞུ་རྒྱུ་གཙོ་བོ་དེ་ཅིག་སྒོར་མོ་500་དང་1000་གི་རིགས་དེ་བསྣམས་བྱས་སྔ་མོ་ནང་བཞིན་གྱི་གནས་སྐོར་ལ་ཕེབས་ཡག་གི་དགོངས་པ་འདི་བཞེས་རྒྱུ་མེད་པ་འདྲ། འདི་གལ་ཆེན་པོ་ཅིག་ཐུགས་ལ་མངའ་རོགས་གནང་ཞུ་བ་གཅིག་བྱས། གཉིས་པ་འདི་ད་ལྟ་བལ་ཡུལ་ནང་ལ་ག་རེ་ཟེར་ན་ང་ཚོ་བོད་ནས་ཕེབས་མཁན་ཚོ་ཅིག་སྐད་དང་ཨ་ནི་ལུང་པའི་འགྲོ་ལུགས་འགྲོ་སྟངས་ཐོག་ལ་ཅིག་གོ་མ་ཚོད་པའི་དབང་གིས་ཨ་ནི་ད་ལྟ་གནས་ཚུལ་བྱུང་བ་ཁ་ཤས་ལ་ཅིག་དངོས་གནས་བྱས་ན་ཁོང་ཚོ་གང་ག་ལོ་ཁྲིམས་མཐུན་དང་ལམ་ལུགས་སྲོལ་གྱི་ཐོག་ནས་དེ་ཕེབས་པ་ཅིག་ཡིན་ཙང་ཞེད་སྣང་དང་ཅིག་གི་དངངས་སྐྲག་གནང་དགོས་ཡ་རྒྱུ་མཚན་ཅི་ཡོད་མ་རེད། དེ་ལས་ཡང་གནས་ཚུལ་ཁ་ཤས་ཐོག་ལ་ག་རེ་བྱུང་འདུག་ཟེར་ན་ཅིག་གི་མ་ཤེས་ཤེས་མདོག་དང་མ་འཇོན་འཇོན་མདོག་བྱས་ནས་བོད་ནས་ཡོང་མཁན་གནས་སྐོར་ཚོ་ལ་བླ་མ་དཀོན་མཆོག་རྐྱང་ཡིན་དུས་ཁོང་ཚོ་ལ་ང་ཚོས་ཅིག་ས་མཚམས་བར་དུ་འོ་དགོས་ཨ་ནི་ཁྱོད་ཚོ་ལ་ཅིག་གི་ངོ་སྤྲོད་ལག་འཁྱེར་སྤྲད་དེ་འདྲས་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོའི་དཀའ་ངལ་སེལ་ཐུབ་ཀྱི་རེད་ཟེར་དེ་འདྲས་ཀྱི་གོ་མ་ཚོད་པའི་དབང་གིས་ཨ་ནི་གནས་ཚུལ་དཀའ་ངལ་ཡོང་གི་འདུག་བྱས་ཙང་དེ་ཐུགས་ལ་བཞག་བྱས་ཅིག་ག་དུས་ཡིན་ནའི་སོ་སོའི་དགའ་ཉེ་སྤུན་མཆེད་ཡོད་ན་དགའ་ཉེ་སྤུན་མཆེད། དེ་མེད་ན་ཕ་ཡུལ་གཅིག་པ། དེ་མེད་ན་ང་ཚོ་དེ་བལ་ཡུལ་ནང་ལ་ག་དུས་ཡིན་ནའི་ལས་བོད་ཀྱི་གཞིས་བྱེས་མི་མང་ཚོ་ལ་སྙིང་ཐག་པ་ནས་གུས་བཀུར་ཞུ་མཁན་གྱི་མི་དེ་དེ་ཅིག་གི་ཆབ་སྲིད་ཀྱི་བྱ་བ་མེད་པ་ཆོས་ཕྱོགས་དང་དགེ་རྩའི་ཐོག་ལ་ལས་ཀ་བྱེད་མཁན་མང་པོ་ཡོད་ཙང་ཁོང་ཚོ་དེ་ག་དུས་ཡིན་ནའི་ཞབས་ཕྱི་ཞུ་ཡ་དང་ཨ་ནི་ཅིག་གི་གནས་སྐོར་ཁག་ལ་འགྲོ་ལུགས་འགྲོ་སྟངས་ཀྱི་འགྲེལ་བཤད་རྒྱག་དགོས་ཡ་དང་ཨ་ནི་མཐའ་མ་མ་བྱུང་ན་ཕར་ཚུར་ས་མཚམས་བར་དུ་ཅིག་གི་བལ་ཡུལ་གྱི་འདི་རེད། ད་བལ་ཡུལ་འདི་ཅིག་གི་ང་རང་ཚོ་ཞུ་བ་ཡིན་ན་བོད་འདི་འཕགས་པ་སྤྱན་རས་གཟིགས་ཕྱག་བཏབ་པ་དང་བལ་ཡུལ་འདི་འཕགས་པ་འཇམ་དཔལ་དབྱངས་ཀྱིས་ཕྱག་བཏབ་པའི་གནས་ཆེན། གནས་ཆེན་འདི་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་དུས་ས་མཚམས་ཁག་ལ་གནས་ཆེན་གང་ག་ལོ་ཅིག་གི་འགྲོ་ཡག་དུས་ཚོད་འདི་དེང་སང་རེད། གང་ཡིན་ཟེར་ན་དེང་སང་ལོ། ད་མི་ལ། ད་དཔེར་ན་ཅིག་བོད་ནས་ཚུར་བལ་ཡུལ་ལ་འབྱོར་ཚར་བའི་རྗེས་ལ་ཡ་དཔེར་ན་ད་ཅིག་གི་རྒྱ་གར་མར་གནས་སྐོར་ཕེབས་ཡས་ལ་ཡ་ཕེབས་སྟངས་ཕེབས་ལུགས་དེ་མ་ཤེས་པའི་ཅིག་དཀའ་ངལ་འཕྲད་བསྡད་པ་ཡིན་ན་གོང་དུ་དཔེར་ན་ད་ལྟ་གོང་དུ་རྟ་མགྲིན་ལགས་ཀྱིས་ཅིག་ཕྱག་རོགས་གནང་མཁན་དེ་འདྲའི་ག་ལ་གང་འཚམ་ཡོད་རེད་གསུངས་སོང་། ཁོང་ཚོ་ཕར་ཅིག་གི་འབྲེལ་བ་བྱེད་ས་དང་ཁོང་ཚོ་ཅིག་འཚོལ་དགོས་བྱུང་བ་ཡིན་ན། ཅིག་འབྲེལ་བ་བྱེད་སའི་གི་ཅིག་ག་རེ་ཟེར་དགོས་རེད། སྡེ་ཚན་བཟོ་འདྲ་བོ་འདི་ག་འདྲ་ག་འདྲ་ཡོད་རེད། དེ་ལ་ཡ་དཔེར་ན་ཅིག་གི་བལ་ཡུལ་སྣེ་ལེན་ཁང་དང་དེ་བ་ནས་རོགས་པ་བྱས་དེ་འདྲའི་མཐུན་རྐྱེན་འདི་གའི་ཡོད་རེད་ཡོད་རེད། འདི་ག་འདྲ་རེད། ཁོ་ཚོ་ཅིག་འབྲེལ་བ་བྱེད་ན་འབྲེལ་བ་སུ་ལ་བྱེད་དགོས་ཀྱི་ཡོད་རེད། ལོ། ཁྲིམས་ཐོག་ནས་ཞུས་པ་ཡིན་ན་ད་ལྟ་བལ་ཡུལ་སྣེ་ལེན་ཁང་དང་ང་ཚོ་དོན་གཅོད་ལས་ཁུངས་འདི་བོད་ནས་ཕེབས་མཁན་ཚོ་ལ་འབྲེལ་བ་བྱེད་བདེ་པོ་ཟེར་མཁན་ཡོད་མ་རེད་ལ། ཁོང་ཚོ་གནས་སྟངས་ཀྱི་ཐོག་ནས་ཡིན་ནའི། དེ་ནམ་རྒྱུན་ནས་དེ་བ་ཕར་ཞབས་ཕྱི་ཞུས་སྡོད་མཁན་གྱི་མི་མང་པོ་ཡོད་དེ། དཔེར་ན་བལ་ཡུལ་ལ་ཕེབས་པར་བྱས་ན་རྟ་མགྲིན་རྡོ་རྗེ་དགོས་པ་ཡོད་རེད། ཁོ་རང་ཐུག་དགོས་ཡོད་ཟེར་ན་དཔེར་ན་ང་ལྟ་བུ་ལ་སྐད་ཆ་དྲིས་པ་ཡིན་ན་ངས་དེ་བ་ཕར་འགྲོ་ལུགས་འགྲོ་སྟངས་དང་རོགས་སྐྱོར་བྱེད་མཁན་དེ་གའི་གང་ག་ལོ་ལ་ཕར་ངོ་སྤྲོད་ཞུ་གི་ཡོད། སྔོན་མ་ད་ག་རེད་ལ་ད་དུང་ད་ག་ཞུ་གི་ཡོད་ལ། ང་ཚོ་དེ་ཅིག་ཁྲིམས་དང་མཐུན་པའི་ཐོག་ནས་ལས་ཀ་བྱེད་དགོས་དུས་ད་ལྟ་སྣེ་ལེན་ཁང་གི་ཞབས་ཕྱི་ཞུ་ཡ་དེ་ཡིན་ན་སྐྱབས་བཅོལ་བའི་ཆེད་དུ་ཙམ་རེད། ད་ལྟ་བོད་ནས་ཕེབས་མཁན་དེ་གའི་གང་ག་ལོ་ཀྲུང་གོའི་ལག་འཁྱེར་འཁྱེར་བྱས་ཡོང་མཁན་ཡིན་ཙང་ཁོང་ཚོ་ཅིག་གི་སྣེ་ལེན་ཁང་གི་ངོ་བོའི་ཐོག་ནས་ཁོང་ཚོ་ལ་ཅིག་གི་ཁྲིམས་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་བ་ཡིན། དེ་ནས་རྟ་མགྲིན་རྡོ་རྗེ་ལགས། གལ་སྲིད་ད་དཔེར་ན་བལ་ཡུལ་བརྒྱུད་ནས་གནས་སྐོར་ཕེབས་མཁན་ཚོ་རྒྱ་གར་ས་མཚམས་འདི་བ་ལ་ཡ་འབྱོར། ཡང་འདི་བ་རྒྱ་གར་ས་མཚམས་འདི་བ་ཅིག་དཔེར་ན་དཀའ་ངལ་འཕྲད་པ་ཡིན་ན། དེའི་དཀའ་ངལ་འཕྲད་པའི་སྐབས་དེ་ལ་ད་ལམ་སང་སྐད་ཡིག་དང་དེ་འདྲ་མ་ཤེས་པའི་དཀའ་ངལ་ཡོད་དུས་ཙང་ནས་དེ་ཚོ་ལ་ཡ་ཅིག་ཕྱག་རོགས་གནང་ཡས་དང་དེ་འདྲའི་ཐོག་ལ་ཡ་ཡང་འདི་བ་ཅིག་རོགས་པ་གནང་མཁན་དེ་འདྲ་ཡོད་པ་ཡིན་ན། གལ་སྲིད་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་དེ་ཞུ་གཏུག་བྱེད་ས་འདྲ་པོ་ཅིག་ལམ་སང་ཅིག་དེབ་ལ་ཡ་ད་ཅིག་དཀའ་ངལ་ནང་མ་ཚུད་པའི་གི་ཞུ་གཏུག་བྱེད་ས་དེ་འདྲའི་གི་ཐབས་ལམ་དེ་འདྲ་གང་ཡོད་པ་ཡིན་ན། དེ་ཐབས་ལམ་ཏན་ཏན་ཡོད་རེད། གང་ཡིན་ཟེར་ན། ད་ལྟ་ཕེབས་མཁན་ཚོ་གང་ག་ལོག་གི་གནས་སྟངས་དེ་ག་རེ་བྱས་སོང་ན་ཁྲིམས་མཐུན་ཐོག་ནས་ཕེབས་པ་ཡིན་ཙང་ང་ཚོ་ཞུ་གཏུག་བྱེད་ས་ཡིན་ནའི་ལས་སླ་པོ་ཞེ་དྲག་འདུག་བྱས་ཙང་ཁོང་ཚོ་ལ་ཅིག་ལག་འཁྱེར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཞུ་གཏུག་དཔེར་ན་འཛམ་གླིང་རྒྱལ་སྤྱིའི་UNHCR འཛམ་གླིང་རྒྱལ་སྤྱིའི་གི་ལས་ཁུངས་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་ས་མཚམས་འགྲོ་བ་མིའི་ཐོབ་ཐང་གི་ཁག་གི་རོགས་སྐྱོར་ཚོགས་པ་ཡོད་རེད། དེ་འདྲ་ཡིན་ཙང་ཁོང་ཚོ་ས་མཚམས་ཁག་ལ་དཀའ་ངལ་བྱུང་བ་ཡིན་ན་གཙོ་བོ་ནི་སོ་སོ་གི་ཅིག་གི་དགའ་པོ་ཉེ་པོ་ད་ལྟ་བར་དུ་ཕེབས་མཁན་མང་པོ་ཅིག་སོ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 འི་དགའ་པོ་ཉེ་པོ་དང་ཕ་ཡུལ་གཅིག་པ་དང་ཨ་ནི་རྒྱུས་མངའ་ཡོད་པའི་མི་ཚོ་གི་རོགས་སྐྱོར་བྱས་བྱས་ཕེབས་ཀྱི་ཡོད་རེད། ཡིན་ནའི་གོ་མ་ཚོད་པའི་དབང་གིས་འདྲ་མ་འདྲ་གི་འབྲེལ་བ་དེ་རྩ་བ་ནས་མ་གནང་རོགས་གནང་། གནང་དགོས་ན་ཨ་ནི་ང་ཚོ་ནི་དམིགས་སུ་༸གོང་ས་༸སྐྱབས་མགོན་ཆེན་པོས་བསྐོས་བཞག་པའི་ཞབས་ཞུ་བ་ཅིག་ཡིན་ཙང་། དེ་འདྲ་ཡིན་ཙང་ང་ཚོ་ལ་འབྲེལ་བ་གནང་བ་ཡིན་ན་དེ་ང་ཚོའི་དེ་ཁྲིམས་དང་མཐུན་པའི་ཐོག་ནས་བསྡད་མཁན་ཡིན་ཙང་། བློ་བདེ་པོ་བག་ཕེབས་ངང་ནས་ནི་ང་ཚོར་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་གཏམ་གྲགས་ངས་མཐའ་མ་འདི་བཀའ་འདྲི་ཞུ་འདོད་བྱུང་། ད་དཔེར་ན་ཅིག་གི་དགུན་ཁའི་དུས་ཚོད་འདི་ཡིན་ན་བོད་ནས་ཚུར་བལ་ཡུལ་བརྒྱུད་ནས་རྒྱ་གར་ལ་ཕར་གནས་སྐོར་འགྲོ་མཁན་དེ་ཏན་ཏན་མང་པོ་ཡོང་བསྡད་ཀྱི་ཡོད་རེད། ཁོང་ཚོ་ལ་ཆེད་མངགས་ཡང་པའི་སྤྱི་ཚོགས་ཞབས་ཞུ་དང་འབྲེལ་ནས་དུས་ཡུན་འདིའི་རིང་ལ་ཡ་ད་བལ་ཡུལ་ནས་ཡོད་པའི་བོད་པ་ཅིག་དེ་སྔ་ཡ་གི་བཞུགས་བསྡད་མཁན་ད་ཁྲིམས་ལུགས་དང་སྐད་དང་གང་ག་མཁྱེན་མཁན་དེ་འདྲའི་གི་ཡང་ཅིག་ཕྱག་རོགས་གནང་མཁན་གྱི་དང་བླངས་ཞབས་ཞུ་འདྲ་པོ་དེ་འདྲའི་རྣམ་པ་ཚོ་དུ་བ་བལ་ཡུལ་ནང་བཞུགས་མཁན་ཚོ་གི་དགོངས་པར་བཞེས་གནང་གི་ཡོད་ན། གལ་སྲིད་དེ་འདྲའི་ཅིག་གནང་གི་ཡོད་ན་མ་འོངས་པ་ལ་ཡ་འདིའི་མིང་དང་ཚོ་ག་འདྲ་རེ་ཅིག་ཆགས་བསྡད་ཀྱི་རེད། ད་དེ་ཁོང་ཚོའི་མཚན་དང་དེ་འདྲ་ང་ཞུ་བདེ་པོ་ཞིག་མི་འདུག་ཡིན་ནའི་ཁོ་རང་རྣམ་པ་འདིར་ཕེབས་པའི་སྐབས་ལ་དཔེར་ན་མཆོད་རྟེན་རྒྱ་རུང་ཁ་ཤོར་ལ་ནི་དེའི་གཡས་གཡོན་ལ་སོ་སོའི་ཕ་ཡུལ་གཅིག་པ་དང་ཅིག་ཉེ་འབྲེལ་ཡོད་པ་དང་དེ་མེད་པ་ཡང་ནེ་པ་ལི་དེ་འདྲའི་ཅིག་བོད་མིའི་ཐོག་ལ་ཞབས་འདེགས་ཞུ་མཁན་དེ་འདྲ་ཡོད་རེད། བོད་མི་དེ་འདྲ་ལས་ཅིག་གིས་ཁོང་ཚོ་ལ་རོགས་རམ་བྱེད་མཁན་དེ་འདྲ་ཡོད་རེད། ད་ག་ནང་བཞིན་འཕགས་པ་ཤིང་ཀུན་ལ་ད་ག་རེད། གཙོ་བོ་དེ་ནི་འདིར་ཕེབས་པའི་སྐབས་ལ་དང་པོ་འབྲེལ་བ་གནང་ས་དེ་ད་ལྟ་བར་དུ་ང་རའི་ཉམས་མྱོང་ཐོག་ནས་བལྟས་པ་ཡིན་ན་ཕེབས་མཁན་གང་ག་ལོ་དེ་དགའ་པོ་ཉེ་པོ་ཡོད་པ་དང་ཕ་ཡུལ་གཅིག་པ་ཡོད་པ་དེ་ཚོས་རོགས་སྐྱོར་དཔེ་ཡག་པོ་གནང་གི་འདུག་བྱས་ཙང་དང་པོ་དེ་གཉེར་ས་དེ་ཕ་ཡུལ་གཅིག་པ་དང་དགའ་པོ་ཉེ་པོ་དེ་ཚོ་བྱས། ཨ་ནི་ཕར་ཚུར་ས་མཚམས་ཕར་ལ་ཕེབས་དགོས་དུས་ང་ཚོ་གི་ཁྲིམས་མཐུན་ཐོག་ནས་ཅིག་གི་འགྲོ་ཐབས་ལ་ང་ཚོ་ད་ལྟ་ཅིག་གི་དོན་གཅོད་ཡིན་པའི་ཆ་ནས་ང་ཚོའི་ཐོག་ནས་གང་ལྟར་ཅིག་བློ་གཅིག་སེམས་གཅིག་གི་ཐོག་ནས་ཞབས་ཕྱི་ཞུ་གི་ཡིན་པས་བློ་བདེ་པོ་བྱས་ཕེབས་རོགས་གནང་ཞུ་ཡ་གཅིག་དང་། གཙོ་བོ་ནི་ད་རེས་བོད་ནས་ཕེབས་མཁན་ཚོ་ལ་དགོངས་པ་བཞེས་དགོས་པ་ཅིག་ག་རེ་ཟེར་ན། ད་ལོའི་ལོ་འདི་ལ་ནི་ཅིག་གི་བླ་མ་ཁྱད་པར་ཅན། ཆོས་ཁྱད་པར་ཅན། ཨ་ནི་ཅིག་གི་གནས་ཁྱད་པར་ཅན་ཅིག་བྱེད་དེ་འདྲའི་དུས་གཅིག་ལ་འཛོམས་ཡག་འདི་ཤིན་ཏུ་ནས་ཁག་པོ་ཡིན་ཙང་། དེ་ཕེབས་པའི་སྐབས་ལ་ཨ་ནི་ཚང་མས་ཅིག་བློ་བདེ་བག་ཕེབས་ངང་ནས་ཕེབས་རོགས་གནང་། ཨ་ནི་དེ་ཅིག་གི་ག་དུས་ཡིན་ནའི་ལས་ཡང་སོ་སོའི་ཀྲུང་གོའི་ལག་འཁྱེར་དེ་མཉམ་དུ་ཡོད་དུས་སོ་སོའི་མཉམ་དུ་ལག་འཁྱེར་དེ་ཡིན་གཅིག་མིན་གཅིག་མཉམ་དུ་བསྣམས་ཏེ་ཕེབས་པ་ཡིན་ན་ཡང་དོན་དག་མེད་པ་མི་བརྙས་བཅོས་ཡ་ར་དང་དོན་དག་མེད་པ་ཅིག་དཀའ་སྡུག་སྤྲད་ཡ་དེ་འདྲ་ཡོང་གི་མ་རེད། བྱས་ཙང་ག་དུས་ཡིན་ནའི་སོ་སོ་ལག་འཁྱེར་དེ་མཉམ་དུ་བསྣམས་ཏེ་ཕེབས་རོགས་གནང་ཞུ་ཡ་ཡིན། ལགས་ལགས་སོ། སྐུ་ཚབ་དོན་གཅོད་བསྟན་འཛིན་རྡོ་རྗེ་ལགས། ད་རིང་ང་ཚོ་ཀུན་གླེང་ཕེབས་ནས་གནས་ཚུལ་འདི་གས་དེ་ངོ་སྤྲོད་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་བཀའ་དྲིན་ཆེ་གནང་། ལགས་ཐུགས་རྗེ་གནང་། ཙམ་བཞག་ཨ་ནི།